ཨོ་ལགས་སོ། ཨ་ནི་ལ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ངོ་སྤྲོད་དེ་མུ་མཐུད་དུ་ངོ་སྤྲོད་ཀྱི་ངོ་སྤྲོད་ལས་རིམ་དེ་མུ་མཐུད་དུ་འགྲོ་ཆོག་ཅེས་ཞུ་ཡིན། ད་བདུན་ཕྲག་སྔོན་མ་ནང་ལོགས་ལ་ཨ་ནི་ད་རྩོམ་པ་པོ་གི་ད་ལྟ་ཡིག་ཆ་ཁ་གསལ་བྱེད་རྒྱུ་གི་ཡིག་ཆ་སྐོར་ཅིག་སྐོར་རེད། དེའི་ནང་ལོགས་ནས་ད་ཡིག་ཆ་གཅིག་ངོ་སྤྲོད་བྱས་ཚར་རེད། དེ་ལྟ་བུ་མཚོན་ན་ཨ་ནི་ཁོ་རང་གི་ད་ལྟ་རྒྱ་དང་བོད་ཀྱི་འབྲེལ་བ་སྐོར་འབྲི་དུས་སྒང་ལ་ཨ་ནི་ཡིག་ཚང་དེ་བེད་སྤྱོད་མ་བྱེད་ཡ། ས་བཀྲ་དེ་བེད་སྤྱོད་མ་བྱེད་ཡ་གི་རྒྱུ་མཚན། ད་ག་ནང་བཞིན་ས་བཀྲ་ཁོ་རང་ལ་ད་ཞིབ་འཇུག་བྱས། དེ་ནས་དེ་ཁུངས་བཙན་རང་བཞིན་མིན། ཁུངས་བཙན་པོ་མིན་པ། དེ་ལ་ད་དེབ་འདིའི་ནང་ལོགས་ནས་མཚོན་དགོས་ཡ་གི་ད་བོད་རྒྱ་གི་འབྲེལ་བ་བདེན་དཔང་བྱེད་ཡ་གི་དཔང་རྟགས་ཟེར་དགོས་མ་རེད། ད་དེ་ལ་ཨ་ནི་མི་འགྲོ་ཡ་གི་རྒྱུ་མཚན་དེ་ཁོ་ནས་ཨ་ནི་ངོ་སྤྲོད་བྱས་ཚར་རེད། ད་ད་རེས་མུ་མཐུད་དུ་ཡིག་ཚང་གཞན་དག་གཉིས་ངོ་སྤྲོད་བྱེད་ཡ་གི་ཐབས་ཤེས་བསྟེན་གྱི་ཡིན། ཕལ་ཆེར་དུས་ཚོད་འདང་གི་རེད་བསམ་གྱི་འདུག་ད་ཡིག་ཚང་གཉིས་པ་དེ་ངོ་སྤྲོད་བྱེད་ཡ་དེ་དེ་རེད། ད་འདི་ཡང་ས་བཀྲ་ཅིག་ཆགས་ཀྱི་ཡོད་རེད། ད་འདི་天下全图ཟེར་འདི་དེབ་ཅིག་ཡིན་པ་བྱས། ད་འདི་ལ་གནམ་འོག་ཀུན་འདུས་ས་ཁྲ་ཟེར། ད་གནམ་འོག་ཀུན་འདུས་ས་ཁྲ་ཟེར། དེའི་ནང་ལོགས་ལ་ས་ཁྲ་གཞན་དག་ཅིག་འདི་ས་ཁྲ་གི་དེབ་ཡིན་ཡ། ས་ཁྲ་ཕྱོགས་བསྡུས་བྱེད་རྒྱུའི་དེབ་ཡིན་ཡ་ཅིག་བྱས། དེའི་ནང་ལོགས་ལ་ས་ཁྲ། ད་གནམ་འོག་གི་ཨ་ནི་རྒྱལ་ཁོངས་སྤྱིའི་ས་ཁྲ་ཟེར། ད་གནམ་གྱི་འོག་ན་ཡོད་ཡ་གི་གོང་མ་གི་ད་ཅིག་རྒྱལ་ཁོངས་ངོ་སྤྲོད་བྱེད་ཀྱི་ཡོད་ཡ་དེ་འདྲ་ཡིག་ཆ་ས་ཁྲ་ཅིག་རེད། ད་འདི་ད་ཅིག་ཡིག་ཚང་འདི་ལྟ་བུ། ད་ས་ཁྲ་འདི་ལྟ་བུ་མཚོན་ན་ཨ་ནི་རྒྱ་ནག་གི་སྤྱི་ཚོགས་ཚན་རིག་གླིང་གི་མི་རིགས་ཞིབ་འཇུག་ཁང་གི་ཨ་ནི་གཉེར་ཡོད། ཨ་ནི་ད་ཁོ་རང་ཚོ་གི་བཤད་ཡ་ལ་འདི་ཕལ་ཆེར་ས་ཁྲ་འདི་བྲིས་ཡ་དེ་ད་མན་ཇུ་གོང་མ་ཞན་ཧྥིན་ཁྲི་ལོ་ལྔ་པ། ཕལ་ཆེར་1800་བཅུ་མེད་གཅིག་གི་ལོ། ཡང་ན་དེའི་རྗེས་སུ་ཡིན་གྱི་རེད་ཟེར་དེ་འདྲ་གི་ཚོད་དཔག་བྱེད་ཀྱི་འདུག་ཟེར། ད་གང་ལྟར་ཀྱང་ད་འདི་གི་ས་ཁྲ་གནམ་འོག་གི་རྒྱལ་ཁོངས་སྤྱིའི་ས་ཁྲ་ཟེར་ཡ་གི་ད་ས་ཁྲ་འདིའི་སྐོར་ལ་ཨ་ནི་ཅིག་ཞིབ་ཕྲ་འདྲ་བོ་ཤེས་འདོད་ན་ཨ་ནི་འདི་ན་ངོ་སྤྲོད་ཅིག་བྱས་འདུག་འདི་ན་དཔྱད་རྩོམ་ཅིག་འདུག་འདིའི་ཆེད་དུ་འདིའི་སྒང་ལ་ཞིབ་འཇུག་བྱེད་ཡ་མྱིང་ང་ཝང་ཡོ་ཟེར་ཡ་ཅིག་བྱས། དེ་ཝང་ཡོ་དེ་བོད་རིག་པ་མཁས་པ་ཝང་ཡོ་དེ་མ་ཡིན་པ་བྱས། དེ་གཞན་དག་ཅིག་རེད་ཟེར། འདི་གི་ཆིང་གི་དུས་སྐབས་ཀྱི་ཆིང་རྒྱལ་རབས་སྐབས་ཀྱི་ད་དེ་ད་རི་མོ་ཟེར་ན་འདྲ། ཨ་ནི་ཅིག་ཚོན་ཁྲ་ཅན་གྱི་རི་མོ་བྲིས་ཡ། ཚོན་ཁྲ་ལྡན་པའི་ཨ་ནི་ས་བཀྲ། ད་འདི་གནམ་འོག་གི་རྒྱལ་ཁོངས་སྤྱིའི་ས་ཁྲ་ཟེར་ཡ་གི་ད་ས་ཁྲ་འདི་ལ་ཞིབ་འཇུག་བྱེད་ཡ་གི་དེ་འདྲ་དེབ་ཅིག་རེད་ཤག་དེ་འདི་སྒང་ལ་ད་འདི་ཆེད་རྩོམ་འདི་ཨ་ནི་རྒྱ་ནག་གི་རྒྱལ་ཁབ་འགྲེམས་སྟོན་ཁང་གི་དུས་དེབ་ཅིག་འདུག་དེའི་སྒང་ལ་2016ལོ་བཏོན། འདོན་ཐེངས་10པ། ཤོག་གྲངས་121ནས་133བར་ད་དཔྱད་རྩོམ་འདི་རེད། ད་འདི་ཅིག་ས་བཀྲ་འདིའི་སྐོར་ལ་ཨ་ནི་ཞིབ་ཕྲ་ཤེས་ན་འདོད་ན་ཨ་ནི་དཔྱད་རྩོམ་འདི་བལྟས་ན་ཨ་ནི་ཏག་ཏག་ཡོད་རེད་ཟེར། ད་ད་རེས་ཀྱི་ང་ཚོ་དེབ་འདིའི་ནང་ལོགས་ལ་ཨ་ནི་ང་ཚོ་ད་པར་རིས་བཀོད་ཡོད་ཡ། སུམ་ཚེག་གཉིས་V་འདི་ཨ་ནི་ད་ལྟ་གི་ད་གནམ་འོག་གི་རྒྱལ་ཁོངས་སྤྱིའི་ས་ཁྲ་ཟེར་ཡ་འདི་རེད། འདི་རེད། ད་འདིའི་གི་ནང་ལོགས་ནས་ད་ང་ཚོ་ག་རེ་མཐོང་གི་འདུག་ཟེར་ན། ས་ཁྲ་འདིའི་ནང་ད་ལྟ་ཡོང་དུས་སྒང་ལ་ད་གོང་ནས་ང་ཚོ་ས་ཁྲ་མང་པོ་ཅིག་བཤད་ཡ་ནང་བཞིན། དེ་རིང་གི་ས་ཁྲ་འདིའི་གི་ཡང་གནམ་འོག་གི་རྒྱལ་ཁོངས་སྤྱིའི་ས་ཁྲ་ཟེར་ཡ་འདིའི་གི་ས་ཁྲ་འདིའི་གི་ཁྱབ་ཁོངས་འདྲ་བོ་ཨ་ནི་ཤར་ཕྱོགས་ནས་ཨ་ནི་ཉི་ཧོང་ནང་ཚུད་ཡོད་ཡ། ད་ནུབ་གི་ཕྱོགས་ནས་ད་རྨ་ཆུ་མགོ་ཁུངས་ད་ཚུ་སྐྱ་རེངས་ངོ་རང་འདི་ཨ་ནི་ད་ནུབ་གི་མཐའ་ཡིན་པ་དེ་འདྲ་རེད། དེ་འདི་སྒང་ལ། ད་རྨ་ཆུ་མགོ་ཁུངས་ཚུ་ངོ་རང་སྐྱ་རེངས། དེ་ནས་ད་ཅིག་དེབ་འདིའི་ནང་ལ་ཞུ་ཡ་གི་བོད་གཞུང་གི་ཁྱབ་ཁོངས། ད་དེ་ཚོ་ད་དཔེ་དེ་ཐག་རིང་པོ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། དེ་ནང་མེད་ཡ་དེ་ གསལ་བོ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་རྨ་ཆུ་གི་མགོ་ཁུངས་མཚོ་སྔོ་རེངས་སྐྱ་རེངས་ད་ས་ཁྲ་འདི་ན་ཐེབས་ཡོད་རེད། ཡིན་ན་ཡང་འདི་མན་ཇུ་གི་མངའ་ཁོངས་ཡིན་ཟེར་ད་ངེས་པ་ཡོད་མ་རེད་དེ། ཨ་ནི་གང་ལྟར་ཀྱང་ས་ཁྲ་ནང་ལོགས་ལ་ད་ཅིག་བོད་གཞུང་གི་ཁྱབ་ཁོངས། བོད་གཞུང་གི་དབང་སྒྱུར་བྱེད་ཡ་གི་ས་ཁོངས་དེ་ཚོ་ད་རྩ་བ་ནས་མེད་ཡ་དེ་འདྲ་རེད། ད་དེ་གི་ག་རེ་མཚོན་དགོས་རེད་ཟེར་ན། ད་ཆིན་བཙན་རྒྱལ་གི་མངའ་འོག་ན་ཨ་ནི་ད་བོད་གི་མངའ་ཁོངས་དེ་ཚོ་མེད་ཡ། དེ་གསལ་བོ་ཅིག་ཆགས་ཡོད་རེད་ཟེར། གཉིས་པ་སྒང་ནས། ད་འདིའི་ནང་ལོགས་ནས་ཞི་ཧྥན་ཟེར་ཡ་དང་ཞི་ཡུས་ཟེར་ཡ་དང་། ད་ག་ནང་བཞིན་ད་ཞི་ཐེན། ཐེན་ཏུ་ནས་རྒྱ་གར། འདི་ཚོ་ས་བཀྲ་ནང་བཀོད་དུས་སྒང་ལ་དཔེ་དེ་ཡར་མར་མང་པོ་ཅིག་འཁྲིགས་རེད་ཡོད། དེ་འདྲ་ཅིག་ཁོ་ཚོ་དེ་ས་ཆ་སོ་སོའི་གནས་དེ་ཚོ་ཡར་མར་འཁྲིགས་བསྡད་ཡོད། དེ་འདྲ་ཅིག་བྱས། ད་ག་ནང་བཞིན་ད་ཐུ་བྷོ། ད་ག་ནང་བཞིན་ད་དབུས་གཙང་། ཨ་ནི་བོད་ལ་སོགས་པ་འདི་འདྲ་གི་ད་ཐ་སྙད་དེ་ཚོ་ཨ་ནི་ས་བཀྲ་འདི་ནང་རྩ་བ་ཉིད་ནས་ཐོན་མེད་ཡ། དེ་རེད། དེ་འདི་སྒང་ལ་ད་ས་བཀྲ་འབྲི་ག་རེ་མཚོན་གྱི་འདུག་ཟེར་ན། འདི་གི་ས་བཀྲ་འབྲི་མཁན་དེ་གི་བོད་ཀྱི་ཡུལ་དེ་ལ་ཨ་ནི་ད་གཞི་རྩ་གི་ཅིག་ངོས་འཛིན་ཟེར་ན་འདྲ། གཞི་རྩའི་ཤེས་བྱ་ཙམ་ཡང་མེད་ཡ་དེ་ད་གསལ་བོ་རེད་ཟེར། དེ་གཅིག་རེད། ད་གསུམ་པ་དེ་ས་བཀྲ་འདི་གི་ད་སྟོད་ཕྱོགས་ཟེར་དགོས་ར། བྱང་གི་ཕྱོགས་ལ་ཨ་ནི་སོག་པོའི་ས་ཁུལ་བཀོད་རྒྱུ་དེ་ཚོ་ཧ་ཅང་གི་ཅིག་ཞིབ་ཚགས་པོ། ཅང་ཞིབ་ཚགས་པོ། བོད་པ་བོད་ཡིག་གོ་ཡ་ལས་ད་དཔེ་ཞིབ་ཚགས་པོ་དེ་འདྲ་ཡོད་ཡ། ད་འདི་གི་ག་རེ་མཚོན་དགོས་རེད་ན། ས་བཀྲ་འབྲི་མཁན་ཁོ་རང་གི་སྐབས་དེ་གི་མན་ཇུ་གི་དངོས་གནས་དྲང་གནས་གི་དབང་ཤུགས། དབང་དང་སྟོབས་ཤུགས་ཡོད་ཡ་གི་ད་ཁོངས་གཏོགས་གི་ཧྥན་ཟེར་ཡ། ད་ཁོངས་གཏོགས་གི་ཧྥན་ཟེར་ཡ་གི་ས་ཆ་དེ་ཚོ་ག་རེ་ཟེར་དགོས་རེད། དེ་ཚོ་བཀོད་དུས་སྒང་ལ་ཨ་ནི་མ་འདྲ་ཡ། ད་གསལ་བོ་བྱས་ནས་བཀོད་ཡོད་ཡ་དེ་རེད། ཟེར་དེ་གཅིག་རེད། དེ་ནས། ད་ས་བཀྲ་འདིའི་ནང་ལོགས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། བོད་ཨ་ནི་མན་ཇུའི་མངའ་ཁོངས་མ་ཡིན་པ་དེ་འདྲ་གསལ་བོ་མཚོན་ཡོད་རེད། ཡིན་ན་ཡང་ད་ག་རེ་བྱས་ནས་ཨ་ནི་ད་ལྟ་གི་ས་བཀྲ་ཕྱོགས་བསྡུས་ཀྱི་དེབ་འདི་ཨ་ནི་ད་ལྟ་གོང་གི་ང་ཚོ་གི་3ཚེག་2ཨེ་ཟེར་ཡ་གི་རེའུ་མིག་འདིའི་ནང་ལ། ད་ཡིག་ཚང་གི་རེའུ་མིག་ཆེན་པོ་འདིའི་ནང་ལ་ག་རེ་བྱས་ད་ཁོ་མ་བཀོད་པ་རེད་ཟེར་ན། དེ་ལ་རྒྱུ་མཚན་གསུམ་ཡོད་ཟེར། དང་པོ་དེ་ས་བཀྲ་འདི་འབྲི་མཁན་གི། ད་ས་བཀྲ་འདི་འབྲི་མཁན་སུ་ཡིན་པ་དེ་གསལ་བོ་མི་འདུག་ཟེར། དེའི་སྒང་ལ་ས་བཀྲ་འདི་འབྲི་མཁན་སུ་ཡིན་པ་གསལ་བོ་མེད་པ་དང་། ད་ག་ནང་བཞིན་ད་ས་བཀྲ་འདི་གི་འབྲི་མཁན་གི་མི་གི་དེ་ཤེས་བྱ་གི་སློབ་སྦྱོང་བྱེད་ཡ་གི་ད་ཤེས་ཡོན་གི་བརྒྱུད་རིམ་དང་དེ་ཚོ་གཅིག་ཡང་མི་འདུག་ཟེར། དེ་གཅིག་གཉིས་པ་དེ། ད་ལྟ་ཡོད་ཡ་གི་ས་བཀྲ་འདི་ཨ་ནི། ང་ཚོ་མཐོང་ཐུབ་ཡ་གི་ས་བཀྲ་འདི་ས་བཀྲ་ངོ་མ་དང་ས་བཀྲ་ཨ་མ་དེ་ཡིན་མིན་ལ་སོགས་པ་ཨ་ནི་གསལ་བོ་ཤེས་གི་མི་འདུག་ཟེར། དེ་གནད་དོན་གཅིག་རེད། དེ་ནས་ད་1949གི་སྔོན་གི་ད་ཡིག་ཚང་ཁུངས་ལྡན་དེ་འདྲ་ད་དེ་ཚོའི་ནང་ལོགས་ལ་ཨ་ནི་ང་ཚོ་གི་ད་འཚོལ་ཡོང་དུས་སྒང་ལ་དེ་ཚོའི་ནང་ལོགས་ན་ད་ལྟ་གི་ས་བཀྲ་འདི་སྐོར་གཅིག་ལ་ལངས་མི་འདུག་ཟེར། ད་འདི་འདྲ་གི་རྒྱུ་མཚན་གསུམ་དེ། ད་ལྟ་གོང་གི་དཔྱད་རྩོམ་ཝང་ཡའོ་ཟེར་ཡ་དེ་གི་དཔྱད་རྩོམ་དེའི་ནང་ལོགས་ནས་ཨ་ནི་ཁུངས་སྐྱེལ་བྱེད་ཐུབ་ཀྱི་འདུག་ཟེར། དེ་ཡིན་པའི་ཆ་ནས་ད་ས་བཀྲ་ཕྱོགས་བསྡུས་འདི་དང་ལྷག་པར་དེའི་ནང་ལོགས་ཀྱི་ད་གནམ་འོག་གི་རྒྱལ་ཁོངས་ས་ཁྲ་ཟེར་ཡ་གི་ས་བཀྲ་འདི་ཨ་ནི་དེབ་འདིའི་གི་ད་བོད་རྒྱ་གི་འབྲེལ་བ་ར་སྤྲོད་བྱེད་ཡ་གི་ཡིག་ཆ་གི་ཁོངས་ལ་བྲིས་མེད། དེ་མ་བྲིས་ཡ་གི་རྒྱུ་མཚན་ད་དེ་གོང་ནས་འདི་འཕྲོ་ངོ་མ་ནང་ངོ་སྤྲོད་བྱེད་ཡ་གི་ད་ལྟ་ས་བཀྲ། ཆིན་ཆེན་པོའི་གནམ་འོག་གཅིག་གྱུར་ཡུན་བརྟན་ཀུན་འདུས་ས་ཁྲ་ཟེར་ཡ་གི་དེ་དང་དོན་དག་གཅིག་པ་རེད་ཟེར། དེ་ཡིན་པའི་ཆ་ནས་ད་རྒྱུ་མཚན་འདི་ཚོ་ད་ཞིབ་ཏུ་ནི་དྲང་གི་མིན། ཡང་བསྐྱར་དྲང་མ་དགོས་ཡ་ཅིག་ད་གང་ལྟར་ཀྱང་ས་བཀྲ་འདི་རྒྱུ་མཚན་གོང་གི་དོན་ཚན་འདི་གསུམ་པོ་གི་རྐྱེན་གྱིས་ཨ་ནི་ད་ལྟ་གི་ད་དེབ་འདི་གི་བོད་རྒྱ་གི་འབྲེལ་བ་འགྲེལ་བཤད་ལ་ཨ་ནི་མཁོ་མེད་ཟེར་དེ་རེད། ད་དེ་ནས་དེ་རིང་གི་ད་ངོ་སྤྲོད་བྱེད་ཡ་གཉིས་པ་དེ་ཡང་ས་བཀྲ། ད་ས་བཀྲ་རེད། འདི་ས་བཀྲ་འདི་གི་མྱིང་ང་གོང་མའི་མངའ་ཁོངས་ཀུན་འདུས་ས་ཁྲ་ཟེར། ད་འདི་ཡིན་རྒྱུ་དེ་ཁང་ཤིས་གི་སྐབས་ཀྱི་ཡིན་ཟེར་དེ་འདྲ་ཞིག་གོ་རེད་ཟེར། ད་གང་ལྟར་ཀྱང་རྒྱབ་ལྗོངས་དེ་ས་བཀྲ་འདིའི་རྒྱབ་ལྗོངས་དེ་ད་དུས་རབས་18པ་གི་འགོ་ཚུན་ལ་ཨ་ནི་ད་ འདི་ཡུ་རོབ་ནུབ་མ་གི་རྒྱལ་ཁབ་དེ་ཚོ་ད་གཙོ་བོ་དེ་ཧྥ་རན་སི་གཙོ་བོ་བྱེད་ཡ་གི་ཨ་ནི་ད་རྒྱལ་ཁབ་དེ་ཚོ་གི་ཨ་ནི་མན་ཇུ་ད་ཅིག་མན་ཇུ་ལ་མན་ཇུ་གི་རྒྱལ་ཁབ་ནང་ལོགས་ལ་ཨ་ནི་འདི་ཡེ་ཤུ་གི་ཆོས་ལུགས་སྤེལ་མཁན་དེ་འདྲ་མང་པོ་ད་བཏང་ཡོད་ཡ་དེ་ད་ཚང་མ་མཁྱེན་མཁྱེན་པ་རེད། དེ་དང་དེ་ནས་ཨ་ནི་ད་ཡེ་ཤུའི་ཆོས་སྤེལ་མཁན་དེ་ཚོ་དང་ཨ་ནི་ཁང་ཤིས་གོང་མ་ཟུང་འབྲེལ་བྱས་ཏེ་དང་ཁོ་རང་ཚོ་གི་མཉམ་འབྲེལ་བྱས་ཏེ་དང་ཨ་ནི་ད་སྐབས་དེ་ལ་ཨ་ནི་ད་སྔོན་ཐོན་གྱི་ལག་རྩལ་ཟེར་དགོས་མ་རེད་པས། ད་དེང་རབས་ཀྱི་ལག་རྩལ་དེ་འདྲ་བེད་སྤྱོད་བྱས་ནས་ཨ་ནི་ད་ཆིང་གི་རྒྱལ་ཁབ་ཀྱི་ས་ཁྲ་དང་ད་ནང་བཞིན་ད་ཆིང་གི་ཁྱིམ་མཚེས་ས་ཆ་ས་ཁུལ་དེ་ཚོ་ཨ་ནི་ས་ཁྲ་བཀོད་ནས་ཨ་ནི་ས་ཁྲ་བཀོད་ནས་ཨ་ནི་ད་ས་ཕྱོགས་བསྡུས་བྱེད་རྒྱུ། ས་ཁྲ་ཕྱོགས་བསྡུས་བྱེད་རྒྱུ་དེ་རེད། ད་དེ་ལ་ད་དེ་གོང་མའི་མངའ་ཁོངས་ཁུན་ཏིའི་ས་ཁྲ་ཞིག་ད་དེ་ནང་ལ་གོང་མ་གི་ད་མངའ་ཁོངས་ཚང་མ་དང་ཁྱབ་ཡོད་ཡ་སྐད་ཆ་རེད། དེ་འདི་ག་ས་ཁྲ་འདི་རེད་ཟེར། ད་ཁོའི་རྒྱབ་ལྗོངས་འདྲ་བོ་འདི་རེད་ཟེར། ད་ཡིན་ན་ད་རིང་ད་ག་ང་ཚོ་ཁ་སང་དེ་རིང་མཐོང་བསྡད་ཡོད་ཡ་གི་ད་ལྟ་གི་ད་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་དགོངས་དག་འདི་ད་ལྟ་ཀུན་གཟིགས་ཟེར་ཡ་དེ་བཞིན་ཡག་ག་འདུག་དེ་ད་གོང་མ་མངའ་ཁོངས་ཅིག་ས་ཁྲ་འདི་ནང་ལྟ་ཡོང་དུས་སྒང་ལ་ད་ནི་གོང་མ་གི་དབང་སྒྱུར་བྱེད་ཡ་མངའ་ཁོངས་དེ་ཚོ་གི་ཚང་མ་མཐོང་བསྡད་ཡ་གི་དེ་འདྲ་གི་ས་ཁྲ་ཡིན་ཟེར། ད་ཁོ་ཚོས་དེ་འདྲ་བཤད་དུས་སྒང་ལ་ད་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་དེ་འདྲ་འདྲ་བོ་ཅིག་ཡིན་ཡ་སྐད་ཆ་རེད། ད་འདི་འདྲ་གི་ད་ས་ཁྲ་གི་ས་ཁྲ་རྐྱང་རྐྱང་ཕྱོགས་བསྡུས་བྱེད་རྒྱུ་དེ་འདྲ་གི་ཐབས་ཅིག་རེད། ད་ཡིན་ན་ཡང་ད་ང་ཚོ་ཁ་སང་དེ་རིང་མཐོང་ཐུབ་ཡག་གི་ཨ་ནི་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡག་གི་ད་འདི་པར་གཞི་འདི་འདི་ནང་ལྟ་ཡོང་དུས་སྒང་ལ་ད་འདི་ནང་ལོགས་ལ་ཚུད་ཡག་གི་ས་ཆ་དེ་ཚོ་ད་བོད་དང་དེ་ནས་ད་ཀོ་རི་ཡ་ཁྲའོ་ཞན་དང་སོག་པོ་སྤྱི་མཐུན་རྒྱལ་ཁབ། ད་ནང་བཞིན་ད་ཁ་སང་དེ་རིང་གི་ཨུ་རུ་སུ་གི་མངའ་ཁོངས་དང་རྒྱ་གར་གི་མངའ་ཁོངས་དེ་ཚོ་ས་ཆ་དེ་ཚོ་ཚུད་འདུག་ཟེར། ད་འདི་ལ་ཁོ་ལུང་འདྲེན་ཅིག་བྱས་འདུག་ལུང་འདྲེན་15་བ་འདི། ད་ལུང་འདྲེན་15་བ་འདི་ཡོང་ཁུངས་དེ་ད་ལྟ་ད་ལི་ཞའོ་ཙུང་ཟེར་ཡ་དང་པའེ་ཧུང་ཡི་ཟེར་ཡ་ཁོ་རང་ཚོ་གི་བྲིས་རྒྱུ་གི་ད་ཁང་ཤིས་གོང་མ་སྐབས་ཁང་ཤིས་སྲིད་གཞུང་གི་སྐབས་ཀྱི་ད་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་དེའི་སྐོར་ལ་བྲིས་རྒྱུ་རེད། དེ་པེ་ཅིང་གི་ནི་རྒྱལ་ཁབ་དཔེ་མཛོད་ཁང་གི་པར་སྐྲུན་བྱས། 2014་ལོའི་ཟླ་བ་9་བ་ལ་པར་སྐྲུན་བྱས་རྒྱུ་དེའི་ནང་ལོགས་ལ་ནི་དེའི་ཤོག་གྲངས་132་ནང་ལོགས་ལ་ད་ལྟ་གི་ས་ཁྲ་འདིའི་སྐོར་ལ་བཤད་རྒྱུ་དེ་རེད། ད་བཤད་ཡ་ལ་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ནོ་འདི་བཟོས་ཚར་བའི་རྗེས་ལ་ནི་ས་ཁྲ་འདི་ཚོ་བྲིས་ཚར་བའི་རྗེས་ལ་ཨ་ནི་ད་སྐབས་དེ་ལ་ཨ་ནི་གོང་མ་གི་ད་གོང་མ་གི་གཅེས་ནོར་གཅིག་ཏུ་གྱུར་བ་རེད་ཟེར། ད་གོང་མ་ཁོ་རང་ག་དུས་ན་ལོག་སྟེ་གོང་མ་ཁོ་རང་གི་ལག་མགོ་ནས་བུད་དེ་ད་ག་རེ་སོང་ག་དུས་ན་ཁོ་ལྟ་དེ་ཁོ་རང་གི་ད་དེ་文物ཟེར་གི་འདུག་文物ཟེར་ན་དངོས་གནས་བྱས་ན་རྩིས་ཆས་ཟེར་གོ་རེད། ད་རྩིས་ཆས་ད་འདི་གོང་མ་རྩིས་ཆས་ད་མ་རེད་བ། ད་ཡིན་ན་ར་གོང་མ་ག་དུས་ན་ལྟ་དེ་ཡོད་དང་བེད་སྤྱོད་བྱས་ཡོད་དེ་འདྲ་གི་ཅིག་ཆགས་རེད་ཟེར་ས་ཁྲ་འདི། དེ་ནས་ད་ནང་ཁུལ་ནས་ཨ་ནི་ཉར་ཚགས་བྱས། ད་ཕོ་བྲང་ནང་རང་ནས་ཉར་ཚགས་བྱས་ནས་ཨ་ནི་གོང་མ་ཁོ་རང་གིས་ཉར་ཚགས་བྱས་ཡོད་ཙང་ཨ་ནི་དེ་ད་ལོ་བརྒྱ་ཕྲག་གི་ནང་ལོགས་ལ་ཨ་ནི་གཞུང་ཕྱོགས་དང་ཨ་ནི་འབངས་མི་སེར་གྱིས་ཨ་ནི་བེད་སྤྱོད་བྱས་ཡོད་མ་རེད་ཟེར། ས་ཁྲ་འདི་བེད་སྤྱོད་བྱེད་ཐུབ་ཡོད་མ་རེད། བེད་སྤྱོད་བྱས་ཡོད་མ་རེད་ཟེར། དེ་ནས་ད་རྗེས་ནས་ད་མན་ཇུ་གི་གོང་མ་ཏོ་ཀོང་གི་ཁྲི་ལོའི་སྐབས་དེ་ལ་ཨ་ནི་ད་ཁང་ཤིས་གོང་མ་གི་དུས་སྐབས་ཀྱི་གོང་གི་ད་ས་ཁྲ་འདི་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་གི་ས་ཁྲ་འདི་ད་ཕྱི་ལོགས་ཐོན་རེད་ཟེར། ཕྱི་ལོགས་ད་པེ་ཅིང་གི་བཟོ་གྲྭ་དེ་ཚོའི་ནང་ཐོན་ནས་ཨ་ནི་པེ་ཅིང་གི་དེ་ནས་ད་ད་ལྟ་གི་ཝུ་ཆིང་ཟེར་ཡ་དང་ཨ་ནི་ཏུང་ཧྥང་ལི་ཟེར་ཡ་དེ་ཚོ་གི་ཨ་ནི་ས་ཁྲ་དེ་ལ་དཔེ་བྱས་ནས་ཨ་ནི་མ་དཔེ་བྱས་ནས་ཨ་ནི་ད་ཡང་ད་དཔེ་བྱས་ནས་མ་ས་ཁྲ་བྲིས་ཡ་རེད་ཟེར། ད་དེ་ལ་དེ་ཕྱི་མ་བྱས་ནས་ཨ་ནི་ ས་ཁྲ་བྲིས་རེད་ཟེར། ད་ས་ཁྲ་དེའི་སྒང་ལ་ཨ་ནི་དེང་རབས་ཀྱི་ད་ང་ཚོ་དེང་རབས་ཀྱི་ས་ཁྲ་འབྲི་སྟངས་ཀྱི་ཅིག་གཞུང་ཐིག་ཟེར་ཡ་འཕྲེད་ཐིག་ཟེར་ཡ་དེ་ཚོ་ཡོད་ནི་ཆེ། དེའི་སྒང་ལ་ཨ་ནི་ད་རྒྱ་ནག་གི་སྲོལ་རྒྱུན་གྱི་ས་ཁྲ་འབྲི་སྟངས། ད་འདི་ལ་ས་ཁྲ་འབྲི་སྟངས་དེ་དེ་རེད། ད་ཅིག་རྒྱ་ནག་གི་ས་ཁྲ་འབྲི་སྟངས་ཀྱི་སྲོལ་རྒྱུན་ཟེར་ན་མ་ཟེར་ན་ང་ཚོ་ནུབ་ཕྱོགས་ཀྱི་ང་ཚོ་ཤར་ཕྱོགས་ཀྱི་ད་ཅིག་རྒྱ་གར་དང་ད་བོད་ཀྱི་ཁ་རྩང་དེ་རིང་ལ་བེད་སྤྱོད་བྱས་འདུག་རེད། ད་དེ་རྒྱ་གར་ནས་ངོ་མ་དར་ཡོང་རྒྱུ་གི། ད་སྐབས་དེར་ད་ཚོ་ཨེ་ཤེ་ཡ་རྒྱལ་ཁབ་ཚང་མ་བེད་སྤྱོད་བྱེད་ཡོད་ས་རེད། ཡིན་རྒྱུ་དེ་ད་ས་ཁྲ་བྲིས་དུས་སྒང་ལ་ང་ཚོ་ད་ལྟ་གི་ག་རེ་ཟེར་རེད། ཐང་ག་བྲིས་དུས་སྒང་ལ་ཐིག་རྩ་འདི་གོ་ནོ་ནང་བཞིན་ཨ་ནི་ས་ཁྲ་མ་བྲིས་སྔོན་ལ་དང་པོ་དེ་ཅི་ག་རེ་ཟེར། ཐིག་རྒྱག་ཐིག་ཆེ་ཆུང་དེ་ཚོ་ཚད་གཞི་ཡོད་ཡ་ཅིག་ཐིག་རྒྱག་ཐིག་རྒྱག་ནོ་གི་དེའི་ཆེ་ཆུང་དེ་ར་ནི་ས་ཁྲ་བྲིས་གི་ཡོད་ཡ་གི་དེ་རེད། ད་ང་ཚོ་ཐང་ག་འབྲི་སྟངས་དང་མཆོད་རྟེན་བཞེངས་སྟངས་དང་ད་ནང་བཞིན་ད་ཅིག་ལྷ་སྐུ་བཞེངས་སྟངས་དང་དེ་ཚོ་ལ་ལྷག་པར་དུ་ད་ཐང་ག་བྲིས་དུས་སྒང་ལ་ཨ་ནི་དེ་ཞེ་པོ་བེད་སྤྱོད་བྱེད་གི་ཡོད་ཡ་དེ་རེད། ད་འདིའི་གི་ཐབས་ཤེས། ད་ས་ཁྲ་འདིའི་ནང་ལོགས་ལ་ཨ་ནི་དེ་གཉིས་ཆ་ལྡན་ཡོད་ནོ་གི་ཨ་ནི་དེ་འདྲ་བྱས་ནས་ད་ད་ལྟ་གི་ས་ཁྲ་ད་གོང་མའི་གཅིག་གྱུར་མངའ་ཁོངས་ས་ཁྲ་ཟེར་ནས་དེ་འདྲ་ད་ཅིག་མ་དཔེ་དེ་ཨ་ནི་གོང་གི་ད་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་དེ་ལ་དཔེ་བླངས་ནས་ཨ་ནི་ད་གོང་མའི་གཅིག་གྱུར་མངའ་ཁོངས་ཟེར་ཡ་དེ་འདྲ་གི་ས་ཁྲ་ཅིག་ཟེར་ཡ་རེད། ད་ས་ཁྲ་དེ་ཟེར་ནས་དེ་ད་གཞི་ནས་ཨ་ནི་ད་སྤྱི་ཚོགས་ནང་མ་ཁྱབ་གདལ་འདྲ་བོ་སོང་ནས་སྤྱི་ཚོགས་ནང་མ་ཐོན་ཡོང་བ་རེད་ཟེར་དེ་འདྲ་བཀོད་འདུག་ཟེར། དེ་ནས་ད་ལུང་འདྲེན་16པ་རེད། ལུང་འདྲེན་16པ་དེ་ད་ལྟ་ལུའུ་ཀྲེང་ཡུས་ཟེར་ཡ་གི་ད་ཁོ་རང་གི་ལུའུ་ཤུའེ་ཐང་། སྐུ་ཞབས་ལུའུ་ཤུའེ་ཐང་གི་ཨ་ནི་བཙན་ཆས་ཕྱོགས་བསྒྲིགས་ཟེར་ཡ་དེ་གི་ད་དེབ་བདུན་པ་ཐེ་ཝན་གི་ད་ཐུང་དཔེ་ཁང་ཟེར་ཡ་དེ་ནས་པར་སྐྲུན་བྱེད་རྒྱུ་1986ལོ་ཟླ་བ་དྲུག་པ་ནང་ལ། དེ་གི་ཤོག་གྲངས་2734ནས་2736བར་དུ་དེ་ད་ལྟ་གཤམ་གི་ལུང་འདྲེན་འདི་རེད། ད་ལུང་འདྲེན་འདི་ནི་ག་རེ་བྱེད་ཀྱི་འདུག་ན། ཨ་ནི་ཁང་ཤིས་ཕོ་བྲང་ནང་གི་ཕོ་བྲང་ནང་ད་ཕོ་བྲང་ནང་ལོགས་ཀྱི་ཨ་ནི་ད་ལྟ་གི་ད་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་གི་དེ་གི་ད་གླེང་བརྗོད་ཟེར་ན་འདྲ། དེའི་སྒང་ལ་པར་སྐྲུན་བྱེད་དུས་སྒང་ལ་དེ་ད་གླེང་བརྗོད་སྔོན་གླེང་ཟེར་ན་འདྲ་གླེང་བརྗོད་ཟེར་ན་འདྲ་དེ་བྲིས། དེའི་ནང་ལོགས་ལ་ཅིག་བྲིས་དགོས་ན། ད་སྐུ་ཞབས་ཅིན་ཟེར་ཡ་དེ་གིས་ང་ལ་ནི་ཟངས་གི་པར་མ་ཟངས་པར་40ཐམ་པ་ནི་སྤྲད་སོང་ཟེར། དེ་ལ་ཨ་ནི་ཞིབ་འཇུག་བྱེད་རོགས་གནང་ཟེར་ཨ་ནི་སྤྲད་སོང་ཟེར། ཞིབ་འཇུག་བྱེད་རོགས་གནང་ཟེར་སྤྲད་སོང་ཟེར། དེ་ལ་ཨ་ནི་དེ་ད་ལྟ་ད་ཟངས་པར་ཟངས་གི་པར་མ་དེ་པར་གཞི་དེ་ཚོ་ཟངས་གི་པར་ཤིང་ཟེར་གོ། ད་པར་ཤིང་ཟེར་ན་ཟངས་གི་པར་ཤིང་ཟེར་ན་སྐད་ཆ་དེ་འགྲིག་གི་ཡོད་ན་མེད་ན་གང་ལྟར་ཀྱང་ད་པར་རེད། དེ་ལ་ནི་ཞིབ་འཇུག་བྱེད་རོགས་གནང་ཟེར་དེ་འདྲ་བསྐུར་ཡོང་དུས་སྒང་ལ་ད་ཁོ་རང་གི་ད་ལྟ་ད་ཕོ་བྲང་གི་ལོ་རྒྱུས། ད་ག་ནང་བཞིན་ད་ཅིག་ག་རེ་ཟེར་དགོས་རེད། གོང་མའི་ཆིང་གི་སྐབས་ཀྱི་ད་ཡིག་ཚང་དག་ཞིབ་ཟེར་ཡ་དེ་འདྲ་གི་ཐབས་ཅིག་ཡོད་རེད། དེ་ཚོ་དེ་དོན་ནས་ད་ཞའོ་ཐེན་ཙ་ལོ་ཟེར་ཡ་འདི་ཚོ་གི་ནང་ལོགས་ལ་ཨ་ནི་སྤྱིར་བཏང་ཡིན་ན། ད་ཕོ་བྲང་ནང་ལོགས་ཀྱི་གནས་ཚུལ་དང་ཅིག་གཞུང་གི་གནས་ཚུལ་དེ་ཚོ་གསལ་བོ་བཀོད་ཡོད་རེད། དེ་ཚོ་ནང་ལོགས་ལ་ཨ་ནི་གོང་མ་གི་ཅི་ཡོད་དེ་ཚོ་ད་གོང་མ་གི་ས་བཀྲ་ཟེར་ན་འདྲ་གོང་མ་གི་ཡིག་ཆ་དེ་ཚོ་དེ་ནང་ཕོ་བྲང་ནང་ལོགས་ཀྱི་ཡིག་ཆ་དེ་ཚོ་དེ་ནང་ཚང་བསྡད་ཡོད་རེད། དེ་འདྲའི་སྒང་ལ་དེ་ཚོ་མ་ཞིབ་འཇུག་བྱས་ཡིག་ཚང་དེ་ཚོ་ད་འབྲེལ་ཡོད་གཞུང་འབྲེལ་གྱི་ཡིག་ཚང་ཕོ་བྲང་ལྷག་པར་དུ་ཕོ་བྲང་ནང་གི་ཡིག་ཚང་དེ་ཚོ་ཞིབ་འཇུག་བྱས་ཡོང་དུས་སྒང་ལ་དེ་ཚོའི་ནང་ལོགས་ན་ད་ལྟ་གི་ད། ད་ལྟ་གི་ད་འདི་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ནི་འདི་མོ་ཟིག་ཁྱོན་ནས་མི་འདུག་ཟེར། ས་ཁྲ་འདི་མི་འདུག་ཟེར། ད་ས་ཁྲ་འདི་ཨ་ནི་མི་མང་པོ་གིས་མཐོང་མེད་ཡ་ཅིག་ད་སྤྱིར་བཏང་གི་མི་ད་མཐོང་མེད་པ། མཐོང་གི་མེད། མཐོང་མ་མྱོང་ཡ་ནི་དཀོན་པོ་ཡིན་པ་མ་ཚད། ཨ་ནི་ད་མན་ཇུ་གི་གོང་མ་ཆན་ལུང་དང་ད་ཅ་ཆིང་གི་རྗེས་ཀྱི་ཨ་ནི་ད་ཁོ་ཚོ་ད་ཕོ་བྲང་ནང་ལོགས་ལ་ ད་རྩོམ་རིག་གི། ད་ང་ཚོས་བྱས་ན་ང་ཚོ་བླ་མ་དེ་ཚོ་ལ་མཚན་ཉིད་ཀྱི་མཚན་བཤད་ཟེར་ཡ་ཅིག་འདུག་ད་འདི་མན་ཇུ་གོང་མ་དེ་ཚོ་ལ་ཅིག་ད་རིག་གཞུང་ཟེར་དགོས་རེད། ང་ཚོ་གི་རིག་གཞུང་ཟེར་དགོས་མ་རེད། ད་རྩོམ་རིག་ཟེར་ན་འགྲིག་གི། ད་རྩོམ་རིག་གང་ལྟར་སྤྱི་བཏང་གི་རིག་གཞུང་གི་དེ་འདྲ་གི་རིག་གཞུང་གི་མཁས་པ། ཨ་ནི་དེ་ཚོ་ལ་གོ་གནས་དེ་བློན་ཆེན་གྱི་གོ་གནས་སྤྲད་རེད། ཨ་ནི་ད་ག་ནང་བཞིན་ད་གོང་མའི་འཁྲིས་ནས་བསྡད་ནས་ཅིག་ད་ང་ཚོ་མཚན་བཤད་ནང་བཞིན། ཨ་ནི་ད་ཁོ་རྩོམ་རིག་གི་ད་གོང་མ་ཞབས་ཕྱི་བྱེད་མཁན་གྱི་བློན་ཆེན་དེ་འདྲ། དེ་ཚོ་གི་ཡང་མཐོང་མྱོང་མི་འདུག་ཟེར། དེ་འདྲ་བྲིས་འདུག་དེ་འདྲ་བྲིས་ཡོད་རེད་ཟེར། ད་ལྟ་ཐའེ་ཝན་གྱི་དེའི་ནང་ལོགས་ལ་ཡང་། དེ་འདི་སྒང་ལ་ད་འདི་ད་རྩོམ་པ་པོ་གི་མཆན། དོན་ཚན་གསུམ་གཅིག་བཀོད་འདུག་ད་ད་ལྟ་འདི་གོང་ནས་ངོ་སྤྲོད་བྱས་ཡ་ལུའུ་ཀྲེན་ཡུས་ཟེར་ཡ་གི་འདི་གི། ལུའུ་ཀྲེན་ཡུས་ཟེར་ཡ་འདི་དང་ད་ལྟ་ལུའུ་ཤི་ཐང་ཟེར་ཡ་འདི་གཉིས་མིང་ཚིག་ཡིན་པ་བྱས། ད་ཁོ་འདི་མིང་འདི་ཨ་ནི་ད་མཁས་པ་ཆེན་པོ། ད་མཁས་པ་གི་ད་ཡང་རྩེ་མཚོན་འདུག་ནོ། ད་མཁས་དབང་ཆེན་པོ་དེ་འདྲ་ཡིན་ནི་རེད། དེ་མ་ཚད་ད་ཁོ་ཆིང་གི་ནས་མར་བརྒྱུད་ཡོང་རྒྱུ་མི་རབས་རྒན་པ་དེ་འདྲ་ཡིན་པ་རེད་ཟེར། ད་དེའི་སྐོར་དེ་ཨ་ནི་རྒྱ་ནག་གི་པའེ་ཏུའུ་ནང་ལོགས་ལ་ད་ལྟ་ལུའུ་ཀྲེན་ཡུས་ཟེར་ཡ་དེ་ཁོ་ལ་ད་དེའི་སྒང་ལ་ཨ་ནི་2018ལོའི་ཟླ་བ་6པའི་གི་པར་གཞི་ནང་ལོགས་ན་ཡིག་འབྲུ་9000གི་ཨ་ནི་ངོ་སྤྲོད་བྱས་འདུག་ཟེར། ད་དེའི་ནང་ལོགས་ནས་ངོ་སྤྲོད་བྱེད་རྒྱུ་གི་ཆ་ཤས་ཅིག་འདི་ལུང་འདྲེན་བྱས་འདུག་ད་ལུང་འདྲེན་བྱས་དུས་སྒང་ལ་ད་ལྟ་ལུའུ་ཀྲེན་ཡུས་ཟེར་ཡ་འདི་1866ལོ་སྐྱེས་ནས་1940ཐམ་པ་ལོ་ཨ་ནི་འདས་སོང་དེ་འདྲ་ཅིག་རེད། ཁོ་རང་རྒྱ་ནག་གི་ཉེ་རབས་ཀྱི་སློབ་གསོ་བ། དཀར་ཆག་སྨྲ་བ། དཀར་ཆག་གི་མཁས་པ། དེ་ནས་ཞུ་དག་ཡིག་ཆ་ཞུ་དག་དང་ཡིག་ཆ་ད་ག་རེ་ཟེར་དགོས་རེད། ད་ང་ཚོ་བྱས་ན་ཞུ་ཆེན་པ། དེ་འདྲ་གི་མཁས་པ། དེ་ནས་གནའ་ཡིག་གི་མཁས་པ། དེ་མ་ཚད་ད་རྒྱ་ནག་གི་དེང་རབས་ཀྱི་ད་འདི་ལ་ནང་ཆོས་ཟེར་ཡ་འདི་ནི་ཁོ་ཚོ་ད་རིག་པའི་གྲུབ་མཐའ་ཅིག་རེད། འདིའི་གི་ད་སྲོལ་འབྱེད་པ་པོ། ད་ག་ནང་བཞིན་ད་རྒྱ་ནག་གི་ཉེ་རབས་གི་གནའ་རྫས་བརྟག་དཔྱོད་གི་ད་རྨང་གཞི་འདིང་མཁན་དེ་འདྲ་རེད་ཟེར། ཨ་ནི་ཁོ་རང་དཔེ་དེ་ད་ཆིང་གི་སྐབས་ཀྱི་ཡིག་ཚགས། ད་འདི་ཆིང་སྲིད་གཞུང་གི་གཞུང་གི་ད་ག་རེ་ཟེར་དགོས་རེད། རྒྱལ་སྲིད་ལས་ཁུངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ཡིག་ཚང་ནང་ལ་ད་ཡིག་མཛོད་ནང་ལ་ཉར་ཡོད་ཡ་གི་ད་ཡིག་ཚགས་ཞིབ་འཇུག་བྱེད་མཁན། ཞིབ་འཇུག་བྱེད་ཡ་དེའི་ནང་ལ་མཉམ་ཞུགས་བྱས་པ་རེད། དེ་མ་ཚད་ད་ཁོ་རང་གི་ད་ལྟ་གི་ད་ཅ་གུ་ཝུན་ད་རྒྱ་ཡིག་གི་འདི་རུས་པ་སྒང་ལ་བྲིས་རྒྱུ་གི་ཡིག་ཆ་ཡིག་རྙིང་དེ་ཚོ་ཡང་ཞིབ་འཇུག་བྱེད་ཡ་དང་། དེའི་དེབ་སྤེལ་བྱེད་ཡ་དང་དེའི་ཕྱོགས་སྒྲིག་བྱེད་ཡ། དེ་མ་ཚད་ཏུན་ཧོང་གི་ཡིག་རྙིང་སྐོར་ལ་ཡང་ཞིབ་འཇུག་བྱེད་ཡ། དེ་མ་ཚད་ད་འདི་རྒྱ་གི་ཧན་རྒྱལ་རབས་སྐབས་ཀྱི་ཨ་ནི་དུར་ཁྲོད། དུར་ས་ནང་ནས་རྙེད་རྒྱུ། དུར་ཁྲོད་ནང་ནས་རྙེད་རྒྱུ་གི་དངོས་རྫས་ལ་ཞིབ་འཇུག་བྱེད་ཡ། བརྟག་དཔྱད་བྱེད་ཡ་ལ་སོགས་པ། དེ་འདྲ་གི་སྒང་ལ་དཔེ་དེ་མཁས་པ་ཡིན་པ་མ་ཚད། དེ་འདྲ་གི་ད་སྲོལ་གཏོད་མཁན་དང་ཨ་ནི་ཅིག་སྣེ་ཁྲིད་མཁན་གི་དེ་འདྲ་གི་མཁས་པ་རེད་ཟེར་དེ་འདྲ་བཀོད་འདུག་ད་གཉིས་པ་དེ། མཆན་གཉིས་པ་དེ། ཨ་ནི་ཆན་ལུང་གི་སྐབས་སུ་ཨ་ནི་བརྐོས་རྒྱུ་གི་ཟངས་གི་ཟངས་པར། ད་ས་ཁྲ། ས་ཁྲ་གི་ཟངས་པར་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་འདི། ཨ་ནི་ཆན་ལུང་གི་སྐབས་ཀྱི་ཟངས་གི་སྒང་ལ་བརྐོས་རྒྱུ་གི་པར་དེ། ད་1929ལོ། ཨ་ནི་ད་ཆིང་རྒྱལ་རབས་ད་མཇུག་རྫོགས་ནས་རྗེས་ནས། ཨ་ནི་ད་ལྟ་གི་ཧྲེན་དབྱང་། ད་ལྟ་རྒྱ་ནག་གི་ཧྲེན་དབྱང་དེ་ད་ཕོ་བྲང་རྙིང་པ་གི་དེ་ནས་རྙེད་ཡ་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱག་འདུག་ཟེར། དེ་ནས་རྙེད་དུས་སྒང་ལ་ད་ལྟ་གི་འདི་ཟངས་གི་པར་ཤིང་འདི་རྙེད་དུས་སྒང་ལ། ད་ད་ལྟ་གི་ལུའུ་ཀྲེན་ཡུས་ཟེར་ཁོ་མཁས་པ་ཡིན་པའི་ཆ་ནས་ནི་ཁོ་གདན་འདྲེན་བྱས་ནས་ཕ་ད་འདི་བརྟག་དཔྱད་བྱེད་གི་བཅུག་ཞིབ་འཇུག་བྱེད་གི་བཅུག་རྒྱུ་དེ་འདྲ་རེད་ཟེར། དེ་ནས་ད་ད་ལྟ་གི་ལུང་འདྲེན་བྱེད་རྒྱུ་16འདི། ལུང་འདྲེན་16འདི་ད་ཨ་ནི་སྐབས་དེར་ད་ལྟ་ལུའུ་ཀྲེན་ཡུས་ཟེར་ཁོ་རང་གི་པར་ད་གི་ཟངས་པར་དེ་ཚོ་ལ་ཨ་ནི་ཞིབ་འཇུག་བྱས་ནས་སྙན་ཞུ་ཕུལ་རྒྱུ་ནང་གི་སྙན་ཞུ་ནང་ལོགས་གི་ད་གནས་ཚུལ་ཕྱོགས་བསྡུས་དེ་ལུང་འདྲེན་16པ་འདི་རེད། དེ་ནས་ལུང་འདྲེན་16པ་གི་ནང་ལོགས་ནས་ད་ལྟ་གི་ད་ཕོ་བྲང་གི་ལོ་རྒྱུས། ད་མི་མགོ་མ་ཟེར་ཡ་གི་དེབ་དེ་ཐོན་ཡོད་པ་རེད། དེ་མིང་གཞན་དག་ལ་ཨ་ནི་རྒྱལ་ཁབ་གཞུང་གི་ཕོ་བྲང་གི་ལོ་རྒྱུས་ཟེར་ཡ་དེ་འདྲ་དང་། ད་ག་ནང་བཞིན་རྒྱལ་ཁབ་གཞུང་གི་ཕོ་བྲང་གི་ལོ་རྒྱུས། ད་མི་མགོ་མ་ཟེར་ཡ། ཡང་ན་དེ་མུ་མཐུད་མ་ཟེར་ཡ་དེ་འདྲ་གི། ད་མུ་མཐུད་དུ་མ་རིམ་པ་བཞིན་རྩོམ་སྒྲིག་བྱེད་རྒྱུ་དེ་འདྲ་གི་དེབ་ཅིག་རེད། དེ་ད་འདི་ག་རེ་ཟེར་རེད། རྩོམ་པ་པོ་གི་མཆན་བཏབ་རྒྱུ་དེ་རེད། པ་པོ་གི་མཆན། ཨོ་ཡ། ད་ཁོང་ནས་ལུང་འདྲེན་བྱེད་ཡ་དེ་ལ་ཨ་ནི་ད་དབྱེ་ཞིབ་བྱེད་རྒྱུ་ཨ་ནི་འདི་འདྲ་དབྱེ་ཞིབ་དོན་ཚན་གསུམ་འདྲ་བོ་ཞིག་བྱས་འདུག་དོན་ཚན་གསུམ་དེ་ད་དང་པོ་དེ་ད་སྤྱིར་བཏང་བྱས་ན། རྒྱལ་ཁབ་ཅིག་གི་ད་ཡིག་ཆ་ཨ་ནི་ཡོངས་གྲགས་བྱས་ནས་ཨ་ནི་ཕྱི་ལོགས་ལ་སྤེལ། ཡང་རྒྱལ་ཁབ་ཅིག་རྒྱལ་ཁབ་གཞུང་གི་ཡིག་ཆ་ཅིག་ཡོངས་གྲགས་བྱས་ནས་སྤེལ་ཡིན་ན། ད་གཟོད་དེ་གི་བརྗོད་བྱ་དེ་གི་ཨ་ནི་རྒྱལ་ཁབ་དེ་གི་ལངས་ཕྱོགས་དེ་གསལ་བོ་མཚོན་གི་ཡོད་རེད། ཡིན་ན་ཡང་ད་ལྟ་གི་ད་རེས་ང་ཚོས་ངོ་སྤྲོད་བྱེད་བཞིན་བྱེད་ཡོད་ནོ་གི་ད་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་གི་འདི་ལྟ་བུ་མཚོན་ན། ཨ་ནི་ད་ཁོ་རྦད་དེ་ཕོ་བྲང་ནང་ཁུལ་ནས་ཉར་ནས་བཞག་རྒྱུ་དེ་འདྲ་ཅིག་བྱས། ད་ཨ་ནི་རྒྱ་ནག་རྒྱལ་ནང་ལྟ་བུ་མཚོན་ན་ར་ཁོ་རང་འདི་ལོ་100་གི་རྗེས་ནས་ད་ཁོ་རང་ཚོ་གི་བཤད་སྟངས་དེ་ད་ས་ཁྲ་བྲིས་རྒྱུ་དེ་ད་ག་བཞིན་ས་ཁྲ་བྲིས་རྒྱུ་གི་ལོ་དེ་ཚད་གཞི་བཟུང་ཡིན་ན་ལོ་100་གི་རྗེས་ནས་ད་གཟོད་ཨ་ནི་པར་གཞི་ངོ་མ་མ་ཡིན་པ། ཨ་མ་ངོ་མ་བྲིས་རྒྱུ་གི་པར་གཞི་ངོ་མ་མ་ཡིན་པའི་ཨ་ནི་པར་གཞི་སྐོར་ཅིག་ཨ་ནི་ད་རྒྱ་ནག་གི་སྤྱི་ཚོགས་ནང་ལ་བ་ཐོན་ཡོད་རེད། དེ་ནས་ཡང་ལོ་100་ལྷག་གི་རྗེས་ལ་ད་ད་གཟོད་ས་ཁྲ་དེ་གི་ད་པར་ཤིང་ཟེར་དགོས་མ་རེད། ད་ཡིན་རྒྱུ་དེ་ཟངས་གི་རེད་རྒྱུ་རེད། པར་ཤིང་དེ་རྙེད་ནི་རེད། ད་དེའི་ནང་ལོགས་ནས་དེ་འདྲ་ཅིག་ཡིན་དུས་སྒང་ལ་ད་ང་ཚོ་ཅིག་གོང་མ་ཁོ་རང་ཚོ་ལ་དེ་ལ་ཅིག་གསང་བ་དང་ཅིག་ཕྱི་ལོགས་ལ་གཏོང་མ་ཆོག་ཡ་དེ་འདྲ་གི་དོན་དག་ཡོད་པ་དེ་ཚོ་ལ་བསམ་བློ་མ་བཏང་ཡ་ཡིན་ན་ཡང་། དེབ་འདིའི་གི་ད་ལྟ་ངོ་སྤྲོད་བྱེད་བཞིན་པའི་དེབ་འདིའི་གི་ཞིབ་འཇུག་གི་ཁྱབ་ཁོངས་ནས་བལྟས་ཡོང་དུས་སྒང་ལ། ད་ཁོ་རང་ཨ་ནི་དེབ་ད་ས་ཁྲ་འདི་རྦད་དེ་སྤྱི་ཚོགས་ནང་ནས་མཐོང་དཀོན་པོ་ཡིན་པ། ཐ་ན་ད་གོང་མ་གི་ད་རྩོམ་རིག་རིག་གཞུང་ཞབས་ཕྱི་བློན་ཆེན་དེ་ཚོ་གོང་མའི་འཁྲིས་ན་བསྡད་མཁན་གི་རིག་གཞུང་གི་གོང་མ་ཞབས་ཕྱི་བྱེད་མཁན་གི་རིག་གཞུང་བློན་ཆེན་དེ་ཚོ་གི་རེད་ཡང་ཨ་ནི་མཐོང་མེད་ཡ་དེ་འདྲ་རེད། དེ་འདྲ་ནི་ང་འདི་འདྲ་གི་ད་ཡིག་ཆ་ཅིག་དེ་ག་ནང་བཞིན་ཡིག་ཆ་འདི་ཚོ་ད་ཅིག་གོང་མའི་ཕོ་བྲང་ནང་ལོགས་ཀྱི་ཡིག་ཆ་གི་དཀར་ཆག་ལ་སོགས་པ་ལ་ནང་ནས་ཨ་ནི་མཐོང་རྒྱུ་མེད་པ་དེ་འདྲ་ཅིག་རེད། འདི་འདྲ་གི་ད་ས་ཁྲ་ཅིག་གི་ཨ་ནི་ད་ཅིག་ཆིན་སྲིད་གཞུང་དང་ཨ་ནི་ད་ཆིན་རྒྱལ་ཁབ་ཀྱི་མི་མང་གི་ཅིག་ག་རེ་ཟེར་དགོས་རེད། ཡོངས་ཁྱབ་ཀྱི་ཀུན་གྲགས་ཀྱི་ཨ་ནི་ལངས་ཕྱོགས་བསྟན་ཡ་དེ་འདྲ་གི་ཡིག་ཆ་ཅིག་དང་དེ་འདྲ་གི་ས་ཁྲ་ཅིག་ཡིག་ཆ་ཅིག་ཆགས་ཀྱི་ཡོད་མ་རེད། དེ་དང་པོ་རེད། ད་གཉིས་པ་ལྟ་བུ་མཚོན་ན། ད་ས་ཁྲ་འདི་ཚོ་ཨ་ནི་བཟོས་ཚར་རེད། ས་ཁྲ་འདི་ཚོ་བཟོས་ཚར་ནས་ཨ་ནི་ཆིན་གྱི་མན་ཇུ་གཞུང་གིས་ད་གོང་ནས་བཤད་ཡ་ནང་བཞིན་ཡོངས་གྲགས་མ་བྱས་ཡ། ཡོངས་གྲགས་ཀྱི་པར་སྐྲུན་མ་བྱས་ཡ་དེ་འདྲ་རེད། ཡིན་ན་ཡང་ཕྱི་ལོ་1737གི་ལོ་ཨ་ནི་ཧྥ་རན་སི་གི་ཕེ་རེ་སི་ནས་ཨ་ནི་ཧྥ་རན་སི་གི་སྐད་ནང་ནས་པར་སྐྲུན་བྱས་ཚར་འདུག་པར་སྐྲུན་བྱས་ཚར་འདུག་ཟེར། དེབ་དེ་གི་མིང་ལ་ཨ་ནི་འདི་འདྲ་ད་ཧྥ་རན་སི་གི་དེབ་ངོ་མ་གི་མིང་མ་བྲིས་འདུག་དེ་འདྲའི་སྒང་ལ་ད་འདི་རྒྱ་ཡིག་ནང་བསྒྱུར་ཡོང་དུས་སྒང་ལ་ཅིག་ད་འདི་དེབ་དེ་གི་མིང་དེ་རྒྱ་ནག་གི་ད་ཏ་ཏ་ཟེར་ཡ་འདི། ཏ་ཏ་ཟེར་ཡ་འདི་ད་སོག་པོའི་མིང་། ཏ་ཏ་དང་ཟེར་དང་དེ་ནི་བོད་ཀྱི་ས་ཁྲ་ཟེར་དེ་འདྲ་བྲིས་འདུག་ཟེར། ད་ཁོ་རང་གི་ཧྥ་རན་སི་གི་པར་སྐྲུན་བྱེད་རྒྱུ་གི་དེབ་དེ་གི་མིང་དེ་འདྲ་ཅིག་བཀོད་འདུག་ཟེར། དེ་འདྲའི་སྒང་ལ་ད་ ད་དེབ་འདིའི་གི་ཧྥ་རན་སི་ནས་པར་སྐྲུན་བྱེད་རྒྱུ་དེབ་འདི་གི་ད་འགོ་བརྗོད་ཁོངས་ལ་ཡང་ཞིབ་འཇུག་བྱེད་དུས་སྒང་ལ་འདིའི་ནང་ལོགས་ན་ད་ག་རེ་མཚོན་གི་ཡོད་ཡ་དེའི་སྐོར་ལ་ཨ་ནི་རྩོམ་པ་པོ་གི་ད་དོན་ཚན་གཉིས་དོན་ཚན་གསུམ་འདྲ་བོ་ཅིག་ད་མ་བྲིས་འདུག་དེའི་ནང་ལོགས་ད་དཔེར་ན་དེབ་འདི་གི་མྱིང་གི་ནང་ལ་ད་ཀྲུང་གོ་ཟེར་ད་རྒྱ་ནག་ཟེར། ད་རྒྱ་ནག་གི་སྡེ་ཚན་འདིའི་ནང་ལོགས་ལ་ཨ་ནི་ད་རྒྱ་ནག་གི་ཧུ་ནན་ཀོང་ཏུང་དེ་ཚོ་ཞིང་ཆེན་དེ་ཚོ་ག་རེ་ཟེར་དགོས་རེད། ཡོད་པ་ད་དཔེ་དེ་གཞི་བཞག་རེད་བ། ད་དེའི་ནང་ལ་ཚུད་ཡོད་གཞི་བཞག་ཆགས་ཀྱི་ཡོད་རེད། དེ་ནས་བྱུང་གི་ཨ་ནི་ཁོ་དེབ་གི་མིང་བྲིས་དུས་སྒང་ལ་ཀྲུང་གོ་གི་ཧུ་ནན། ཀྲུང་གོ་གི་ཀོང་ཏུང་། ཀྲུང་གོ་གི་ཅིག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 ་བྲིས་ཡོད་མ་རེད། ད་རྒྱ་ནག་ཟེར། རྒྱ་ནག་རང་ཀྲུང་གོ་རང་བྱས་རེད་ཟེར། ད་དེ་རྒྱུ་མཚན་ག་རེ་ཡིན་ན་དེ་རྒྱ་ནག་གི་ས་ཁྲ་ཡིན་པས་ནི་ད་དེ་ཚོའི་ནང་ལ་ཚུད་ཡོད་རེད། ད་དེ་ཚོ་བསྐྱར་ཟློས་བྱེད་དགོས་ཡ་དང་དེ་འདྲ་རྒྱུ་མཚན་ཅི་ཡང་ཡོད་མ་རེད་ཟེར། ད་དེ་ཁོ་ད་ཀྲུང་གོ་ཟེར་ཡ་གི་རྒྱ་ནག་ཟེར་ཡ་དེ་ཁོ། ད་འདི་དེབ་འདི་ནང་ལོགས་ན་ཁོ་རང་གི་ཧྥ་རན་སི་གི་པར་གཞི་འདི་གི་ད་དཔེ་ཆ་གི་མྱིང་གི་ནང་ལོགས་ན། རྒྱ་ནག་གི་ད་ལྟ་ཟེར་བྲིས་སོང་། ད་ལྟ་ཟེར་ཡ་ད་སོག་པོ་བྱས། རྒྱ་ནག་གི་ད་ལྟ་ཟེར་དུས་སྒང་ལ་ད་རྒྱ་ནག་གི་སོག་པོ་ཟེར། ད་ད་ལྟ་ཟེར་ཡ་འདི་སོག་པོ་ས་ཁུལ་ཡིན་ཡ་དེ་བྱས། ད་འདི་གི་ག་རེ་མཚོན་གི་ཡོད་རེད་ཟེར་ན་སྐབས་དེ་ད་ལྟ་ས་ཁུལ་འདི་དཔེ་དེ་རྒྱ་ནག་གི་མངའ་ཁོངས། རྒྱ་ནག་གི་དབང་སྒྱུར་གྱི་མངའ་ཁོངས་ངོ་མ་ཡང་ན་ཡོངས་སུ་དབང་སྒྱུར་གྱི་མངའ་ཁོངས་མ་ཡིན་པ། དེ་ད་ལྟ་གི་སོག་པོའི་ས་ཁུལ་འདི་དང་ཨ་ནི་རྒྱ་ནག་གི་ཧུ་ནན་ཀོང་ཏུང་ཡང་ན་ཅིག་ཧྲན་ཏུང་ཧྲན་ཞི་ཟེར་ཡ་འདི་ཚོ་དང་ཁྱད་པར་ཡོད་ཡ་དེ་མཚོན་དགོས་པ་རེད། གསུམ་པ། ད་དེབ་འདི་གི་མིང་གི་ནང་ལོགས་ནས་ཨ་ནི་རྒྱ་ནག་ཟེར་ཀྲུང་གོ་ཟེར། དེ་ནས་རྒྱ་ནག་གི་ད་ལྟ་ཟེར། ད་ལྟ་གི་ཀྲུང་གོ་ད་ལྟ་ཟེར། དེ་ནས་བོད་ཟེར། ད་ཚིག་དེ་ཐོན་དགོས་པ་རེད། ད་འདི་གི་ཚིག་གི་གྲུབ་སྟངས་སྒང་ནས་བཤད་ཡོང་དུས་སྒང་ལ། ད་ཧྥ་རན་སི་གི་པར་གཞི་འདི་གི་ངོས་འཛིན་སྟངས་ག་རེ་རེད་ཟེར་ན། ཀོང་ཏུང་། ཧི་ནན་ལྟ་བུ་འདི་ཚོ་ཚང་མ་ནི་རྒྱ་ནག་དབང་གི་ཡོད་རེད། ཨ་ནི་ད་ལྟ་ཟེར་འདི་ད་ལྟ་སོག་པོ་ས་ཆ་འདི་ཡོངས་སུ་རྒྱ་ནག་ལ་དབང་བ། ཡོངས་སུ་དབང་སྡོད་ཡ་དང་ཡོངས་སུ་དབང་སྒྱུར་ཡ་གི་ས་ཆ་མིན་པ། དེ་ནི་བོད་ཟེར་ཡ་འདི་ད་རྩ་བ་ཉིད་ནས་ཨ་ནི་རྒྱ་ནག་གི་མངའ་ཁོངས་མ་ཡིན་པ། དེ་འདི་སྒང་ལ་ཨ་ནི་བོད་དང་རྒྱ་ནག་ཟེར་ཡ་འདི་གཉིས་ཕན་ཚུན་རང་བཙན་ཡིན་པའི། རང་བཙན་ཡིན་པ་གི་རྒྱལ་ཁབ་གཉིས་ཡིན་པ་ཨ་ནི་དེ་མཚོན་གི་ཡོད་རེད། ད་ཡིན་ན་ཡང་ས་ཁྲ་ནང་ལོགས་ལ་དེའི་ས་ཁྲ་དེ་ས་ཁྲ་འདིའི་ནང་ལོགས་ན་ཨ་ནི་ད་ཀོ་རི་ཡ་ཁྲའོ་ཞན་ཡང་ཚུད་ཡོད་རེད། ཡིན་ན་ཡང་ད་ས་འདིའི་དེབ་གི་མིང་ན་ཁྲའོ་ཞན་ད་ལྟ་ཀོ་རི་ཡ་འདི་སླེབས་མི་འདུག་བ། འདི་གི་ད་ག་རེ་མཚོན་དགོས་རེད་ན། ཨ་ནི་ད་པར་སྐྲུན་བྱེད་མཁན་གྱི་ངོས་འཛིན་དེ་ཨ་ནི་ད་ལྟ་གི་ཀོ་རི་ཡ་དང་ཨ་ནི་ཀོང་ཏུང་ཧུ་ནན། འདི་ག་ནང་བཞིན་ཨ་ནི་ད་རྒྱ་ནག་གི་མངའ་ཁོངས་ཡིན་པ། རྒྱ་ནག་གི་མངའ་ཁོངས་ཡིན་ཙང་ཨ་ནི་ཁོ་རང་གིས་ད་ལོགས་སུ་ཚུར་འབྲི་མ་དགོས་ཡ་བྱས་ནས་ཨ་ནི་ད་ལྟ་གི་ད་ཀོ་རི་ཡ་དེ་འདྲ་བཀོད་ཡོད་མ། དེ་འདྲ་བཀོད་མ་བཀོད་ཡིན་གྱི་རེད་ཟེར། ད་དེ་རེད་ཤག་འདི་གི་ད་ཨ་ནི་ག་རེ་ཟེར་དགོས་རེད། ལོགས་སུ་མ་བཀོད་ཡ་རྒྱུ་མཚན་དེ་འདྲ་ཅིག་བྱས། ཨ་ནི་ཁྲའོ་ཞན་དང་ཀོ་རི་ཡ་ཡོད་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་བྱས། དེ་ནི་ད་འདི་གི་གོ་སྟངས་འདི་གི་ད་ཁྲའོ་ཞན་ནང་ལོགས་བཀོད་ཡ། ད་ལྟ་ཀོ་རི་ཡ་ནང་ལོགས་རྒྱ་ནག་གི་ས་ཁུལ་ནང་བཞིན་བཀོད་ཡོད་ཡ་འདི་གི་ད་ཡང་བསྐྱར་གོང་ནས་ང་ཚོ་མང་པོ་ཅིག་ཡིག་ཚང་རྙིང་པ་མང་པོ་ཅིག་ངོ་སྤྲོད་བྱེད་ཡ་ནང་བཞིན་གི་ད་ཆིག་སྒྱུར་ལོ་རྒྱུས་ཟེར་ཡ་དང་ལོ་རྒྱུས་ལ་འཇུག་པ་ཟེར་ཡ་གི་དེབ་དེ་ཚོ་གི་ནང་ལོགས། འདི་ཚོ་ནང་ལོགས་ལ་གོ་ཡ་དེ་ཚོ་ཨ་ནི་རྒྱབ་རྩ་བྱས་ནས། བརྗོད་བྱ་དེ་ཚོ་རྒྱབ་རྩ་བྱས་ནས། ད་འདི་སྒང་ལ་ད་འདི་ཅིག་ས་བཀྲ་འདི་གི་ག་རེ་ཟེར་དགོས་རེད། ངོས་འཛིན་དང་དེ་ཚོ་གསལ་བོ་ཆགས་ཡ་ལ་ཕན་གི་འདུག་གསལ་བོ་ཆགས་ཐུབ་གི་འདུག་ད་ཅིག་རྩོམ་སྒྲིག་བྱེད་མཁན་ཁོ་རང་ཚོ་གིས་ད་ལྟ་གི་ས་ཁུལ་ནང་ལོགས་ལ་གོ་རྒྱུ་ས་ཁུལ་དེ་ཚོ་གིས་ཅིག་སུ་སུ་གི་མངའ་ཁོངས་ཡིན་ན། ས་ཆ་གང་གང་ས་ཆ་འདི་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱལ་ཁབ་གང་གི་མངའ་ཁོངས་ཡིན་པ་དེའི་གི་ལངས་ཕྱོགས་མཚོན་གི་ཡོད་རེད། ད་ཡིན་ན་ཡང་ལངས་ཕྱོགས་དེ་ཅིག་ཡང་དག་ཡིན་པ་དང་ཅིག་བདེན་པ་ཡིན་པ་དང་ མ་ནོར་བ་ཡིན་པ་དེ་འདྲ་ངེས་པ་ཡོད་པ་མ་རེད། དེ་འདི་སྒང་ལ་ད། ཨ་ནི། འདི་འདྲ་ད་རྒྱུ་མཚན་འདི་བྱས་ནས་མར་ལྟ་ཡོང་དུས་སྒང་ལ་ད་ས་བཀྲ་འདི་ལྟ་བུ་མཚོན་ན། ང་ཚོ་གིས་ད་མི་ཤེས་ཡ་དེ་ཨ་ནི་ས་བཀྲ་འདི་གི་ད་ས་བཀྲ་འབྲི་མཁན་དང་། དེ་ནས་པར་སྐྲུན་བྱེད་མཁན། ཁོ་རང་ཚོ་གི་ས་བཀྲ་འདི་བྲིས་ཡ་གི་དམིགས་ཡུལ་དང་འདི་བྲིས་ཡ་གི་རྒྱུ་མཚན་དང་འདི་གི་མཚོན་བྱེད་ལ་སོགས་པ་ཨ་ནི་ང་ཚོ་ད་ག་རེ་ཟེར་དགོས་རེད། གཏན་འཁེལ་ཐུབ་ཀྱི་མི་འདུག་ཟེར། དེ་གཅིག་དེས་ན་ད་གསུམ་པ་དེ། དེས་ན་མི་ཁ་ཤས་ཀྱིས། དེས་ན་ད་ཆིན། ག་རེ་ཟེར་དགོས་རེད། ད་མན་ཇུ་གཞུང་གི་ཨ་ནི། ག་རེ་ཟེར་ནས་མི་མངགས་ནས་ཨ་ནི་བོད་ལ་སོང་ནས་ས་ཁྲ་བྲིས་ཡ། འདི་གི་ཅིག་ག་རེ་ཟེར་རེད། བོད་ལ་བདག་དབང་ཡོད་ཡ་དེ་མཚོན་གི་ཡོད་རེད་ཟེར། དེ་འདྲ་བཤད་གི་རེད་ཟེར། ད་འདི་འདྲ་གི་རིགས་པ་བེད་སྤྱོད་བྱེད་ཡ་ཡིན་ན། དེས་ན་ད་ཧྥ་རན་སི་གི་མི་མངགས་ཡས་སོང་ནས་ཨ་ནི་ད་གཙོ་བོ་ཁོ་རང་ཚོ་འགན་འཁུར་ནས་ཨ་ནི་རྒྱ་ནག་གི་ས་ཁྲ་བྲིས་ཡ་རེད་ཟེར། ས་ཁྲ་བྲིས་ཡ་མ་ཚད་ཨ་ནི། ས་ཁྲ་དེ་ཕར་ཧྥ་རན་སི་ལ་འཁྱེར་སོང་ནས་ཨ་ནི་རྒྱ་ནག་ལས་ལོ་100 200 གི་སྔོན་ལ་ཨ་ནི་ཡོངས་གྲགས་བྱས་ནས་ཨ་ནི་པར་སྐྲུན་བྱས་ནས་ཧྥ་རན་སི་གི་སྐད་ཀྱི་ནང་ལོགས་ལ་པར་སྐྲུན་བྱས་ནས་ཨ་ནི་འགྲེམས་སྤེལ་བྱས་འདུག་བ། ད་འདི་གིས་ཨ་ནི་ག་རེ་ཟེར་དགོས་རེད། ཧྥ་རན་སི་ལ་རྒྱ་ནག་རྒྱལ་ཁབ་ཀྱི་བདག་དབང་ཡོད་ཡ་དེ་མཚོན་གྱི་ཡོད་རེད་པས། ད་དྲི་བ་དེ་དང་གཅིག་པ་རེད། དེ་ད་ཁོ་རང་གི་དབྱེ་ཞིབ་རེད། དེ་ནས། ད་དེབ་འདི་གི་ནང་ལོགས་ལ་ཨ་ནི་ད་ལྟ་གི་ད་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་གི་ས་ཁྲ་འདི་ཨ་ནི་དེབ་འདིའི་ནང་ལོགས་ལ་ཨ་ནི་བེད་སྤྱོད་མ་བྱས་ཡ་གི་རྒྱུ་མཚན། ད་བེད་སྤྱོད་མ་བྱས་ཟེར་ན་དེ་བཤད་དགོས་རེད། ད་ལྟ་གོང་གི་ང་ཚོ་གི་རེའུ་མིག་ཅིག་ཡོད། མན་ཇུ་ཁུལ་གི་ཡིག་ཚང་རིགས་ཅིག་མང་པོ་ཅིག་མར་ང་ཚོ་ངོ་སྤྲོད་བྱས་ཟིན་པ། དེའི་གི་དཀར་ཆག་དེ། དེའི་རེའུ་མིག་ཅིག་ཡོད། དེའི་ནང་ལོགས་ལ་བེད་སྤྱོད་མ་བྱས་ཡ་དང་། ཡང་ན་ད་བོད་རྒྱ་གི་འབྲེལ་བ་འགྲེལ་བཤད་རྒྱག་ཡ་ལ་ར་སྤྲོད་བྱེད་ཡ་ལ་ཨ་ནི་ས་ཁྲ་འདི་བེད་སྤྱོད་མ་བྱས་ཡ་གི་རྒྱུ་མཚན་ག་རེ་ཡིན་ཟེར་ན། དང་པོ་དེ་ད་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་འདི། རྒྱ་ནག་པ། འདི་རྩོམ་སྒྲིག་བྱེད་མཁན་དེ་རྒྱ་ནག་པ་མ་རེད་ཟེར། དེ་གཅིག་རེད། དེ་ནས་ཨ་ནི་མན་ཇུ་གཞུང་གིས་ཨ་ནི་འདི་གཞུང་གི་ཡོངས་གྲགས་ཀྱི་ཨ་ནི་ས་ཁྲ་འདི་བེད་སྤྱོད་བྱས་མི་འདུག་ཟེར། དེ་གཅིག་རེད། གཉིས་པ་དེ། ད་གོང་ནས་ངོ་སྤྲོད་བྱས་ཡ་གི་ས་ཁྲ་དེ་ཚོ་དང་ད་གཅིག་པ་འདྲ་བོ་ཆགས་ཡ་དེ། ད་ལྟ་གི་གོང་མའི་མངའ་ཁོངས་ཀུན་གཟིགས་ས་ཁྲ་ཟེར་ཡ་འདི། ས་ཁྲ་ཁོ་རང་གོ་བ་མ་གཏོགས་ཅིག་ས་ཁྲ་ལ་འགྲེལ་བཤད་གི་བརྗོད་བྱ། དེའི་གི་ད་ས་ཁྲ་ངོ་སྤྲོད་བྱེད་ཡ་རྒྱུ་མཚན་འགྲེལ་བཤད། ཅིག་ས་ཁྲ་གི་ཁུངས་བསྟན་ས། ས་ཁྲ་གི་ཡོང་ཁུངས། ས་ཁྲ་གི་གཞི་འཛིན་ས་ལ་སོགས་པ་ཨ་ནི་མི་འདུག་ཟེར། དེ་ཡིན་པའི་ཆ་ནས་ད་རྒྱུ་མཚན་འདི་གཉིས་གི་དབང་གིས་ཨ་ནི་ད་ལྟ་དེབ་འདིའི་ནང་ལོགས་ལ་བོད་རྒྱ་གི་ལྷག་པར་དུ་མན་ཇུ་དང་བོད་ཀྱི་འབྲེལ་བ་ར་སྤྲོད་བྱེད་ཡ་ལ། ཁུངས་སྐྱེལ་བྱེད་ཡ་ལ་ཨ་ནི་ད་ས་ཁྲ་འདི་བེད་སྤྱོད་བྱས་མེད་ཟེར་ཡ་དེ་རེད། ད་འདི་ནི་ད་ཟུར་མཆན་ཅིག་བཀོད་འདུག་ད་ཟུར་མཆན་འདི་ལ་ད་ཁོ་རང་བཤད་ཡ་ལ་ལུང་འདྲེན་16ནང་ལོགས་ཀྱི་ད་ལྟ་ལུའུ་ཀྲེང་ཡུས་ཁོ་རང་གི་ད་ལྟ། ད་ལྟ་ཁོ་རང་གི་ལུའུ་ཀྲེང་ཡུས་ཁོ་རང་གིས་བཤད་ཡག་གི་ད་ལྟ་གི་ད་འདི་གོང་མ་གི་བཀའ་ཕབ་ནས་ཨ་ནི་བྲིས་རྒྱུ་གི་ད་རི་མོ་ཟེར་ཡ་དེ་འདྲ་དང་། ཨ་ནི་ད་ག་ནང་བཞིན་ད་ཕོ་བྲང་ནང་ལོགས་ཀྱི་ལོ་རྒྱུས་མི་མགོ་ཟེར་ཡ་འདི་ཚོ། ད་ང་ཚོ་གི་ད་ལྟ་གི་གཞིས་རྩེ་གནའ་དཔེ་རྟེན་མཛོད་ནང་ལོགས་ནས་ཨ་ནི་ད་ལྟ་ཇ་ཆེན་ཁྲི་ལོ་11པ་གི་པར་གཞི་དེ་བཀོད་འདུག་ཟེར། དེའི་ནང་ནས་ད་དེའི་ནང་ལོགས་ན། དེའི་ནང་ལོགས་ན་ཡང་ད་ལྟ་གི་མངའ་ཁོངས་ཀྱི་ས་ཁྲ། ས་ཁྲ་དཀར་ཆག་ཨ་ནི་ད་གནམ་འོག་གི་ས་ཁྲ་སྤྱིའི་ཟེར་ཡ་གི། གནམ་འོག་གི་སྤྱིའི་ས་ཁྲ་ཟེར་ཡ་དེ་འདྲ་གི་མིང་དེ་ཐོན་འདུག་ཟེར། ཡིན་ན་ཡང་ད་ལྟ་ས་བཀྲ་དེ་ཚོ་མང་ཆེ་བ་ཅིག་ཨ་ནི་ཡོངས་གྲགས་ཀྱི་ཐབས་ལམ་བརྒྱུད་ནས། དཔེར་ན་ད་ཅིག་དཔེ་མཛོད་ཁང་། ཡོངས་གྲགས་ཀྱི་དཔེ་མཛོད་ཁང་། སྤྱི་དམངས་ཀྱིས་བེད་སྤྱོད་བྱེད་ཡ་དཔེ་མཛོད་ཁང་དང་། དེ་ག་ནང་བཞིན་དྲ་རྒྱ་ལ་སོགས་པ་ནང་ལོགས་ནས་ཨ་ནི་འཚོལ་ཡ་དང་ཀློག་ཡ་དང་། ཨ་ནི་དེའི་ཁུངས་གཏུག་བྱེད་ཡ་དང་། དེའི་ཞིབ་འཇུག་བྱེད་ཡ་ལ་སོགས་པ་ཨ་ནི་བྱེད་ཐུབ་ཀྱི་མི་འདུག་ཟེར། ཡིན་ན་ཡང་ད་ལྟ་གི་ཅིག་ཡོངས་གྲགས་མ་ཡིན་པའི་ཐབས་ལམ་བརྒྱུད་ནས་ཨ་ནི་ད་ལྟ་གི་ད་ཅིག་ལྟ་ཐུབ་ཡ་དང་ཀློག་ཐུབ་ཡ་གི་ཨ་ནི་ད་ལྟ་གི་ས་བཀྲ་ཆེན་པོ་ཅིག་འདུག་དེ་ད་འདི་འདི་空域全图ཟེར་ཡ་ཅིག་འདུག་འདི་ལྟ་བུ་མཚོན་ན། ཨ་ནི་ས་བཀྲ་འདི་ལྟ་བུ་མཚོན་ན། འདི་ཅིག་མན་ཇུའི་སྐབས་ཀྱི་ས་བཀྲ་འདིའི་ནང་ལོགས་ན་ཨ་ནི་མན་ཇུའི་སྐབས་སུ་ཨ་ནི་ཅིག་བོད་དེ་མན་ཇུ་གི་མངའ་ཁོངས་ཡིན་ཟེར་ཡ་དེ་འདྲ་ཨ་ནི་བསྟན་ཐུབ་ཀྱི་མི་འདུག་མཚོན་མི་འདུག་ཟེར། ད་ཡིན་ན་ཡང་ས་བཀྲ་འདི་གི་ཅིག་ད་མངའ་ཁོངས་གི་ད་ས་བཀྲའི་དཀར་ཆག་ཨ་ནི་དེ་ནི་ད་ནན་གཡོག་གི་ད་ནན་གཡོག་སྤྱིའི་ས་བཀྲ་ཟེར་ཡོད་རེད། འདི་འདྲ་གི་མིང་བཏགས་ཡོད་དུས་སྒང་ལ། ད་འདིའི་ནང་ལོགས་ནས་ཅིག་ས་བཀྲ་ཁ་ཤས་ཅིག་ད་དཔེར་ན་ཀྲི་ཧྲེང་ཟེར་ཡ། ཡང་ན་སོག་པོ་གི་ས་ཆ་གི་མངའ་ཁོངས་ཟེར་ཡ། དེ་ནས་ཞིང་ཆེན་15གི་ས་བཀྲ་ཟེར་ཡ་དེ་འདྲ་བཀོད་འདུག་ཟེར། ད་འདི་ཚོ་ས་བཀྲ་འདི་ཚོ་འདི་ཚོའི་ནང་ལོགས་ལྟ་ཡོང་དུས་སྒང་ལ། ད་ས་བཀྲ་རེ་རེ་ལྟ་ཡོང་དུས་སྒང་ལ་ཅིག་རྒྱ་ནག་གི་ཞིང་ཆེན། ད་མན་ཇུ་གི་ཞིང་ཆེན་དེ་ཚོ་ངོ་སྤྲོད་བྱས་ཡོད་ས་བཀྲ་ཡིན་དུས་སྒང་ལ། ད་འདིའི་ནང་ལོགས་ནས་ཨ་ནི་གསལ་བོ་མཚོན་ཡ་དེ་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་མན་ཇུ་གི་ནན་གཡོག་ད་མན་ཇུ་གི་དབང་སྒྱུར་བྱེད་ཡ་གི་ནན་གི་འོག་དེ་ནང་ལོགས་ན་ཨ་ནི་བོད་པ་མེད་ཡ་དེ་མཚོན་གི་འདུག་ཟེར། ད་ནང་བཞིན་ད་ཅིག་ལྡོག་ཕྱོགས་ནས་བཤད་ན། ད་མན་ཇུ་གི་ཕོ་བྲང་ནང་ལོགས་གི་ད་མན་ཇུ་གཞུང་གི་ས་བཀྲ། ད་གཞུང་གི་བྲིས་ཡ་ཡིན་ཟེར་ཡ་གི་ས་བཀྲ་གི་མིང་བཀོད་ཡོད་རྒྱུ་གི་དེ་ཚོ་ནང་ལོགས་ནས་ལྟ་ཡོང་དུས་སྒང་ལ། ཨ་ནི་ཅིག་ག་རེ་ཟེར་ན། ད་ཅིག་ཀྲི་ཧྲེང་། ཀྲི་ལི་ཧྲེང་། ཞིང་ཆེན་གྱི་མིང་ཀྲི་ཧྲེང་ཟེར་ཡ་དེ་ཞིང་ཆེན་གྱི་མིང་དང་། དེ་ག་ནང་བཞིན་སོག་པོ་དང་བོད་ཀྱི་ས་ཆ་གི་ས་བཀྲ་ཟེར་ཡ་དེ་འདྲ་རྩ་བ་ཉིད་ཐོན་མི་འདུག་ཡང་ན་དེ་ག་ནང་བཞིན་ད་མན་ཇུ་ལ་ཞིང་ཆེན་15མ་མཐའ་ཡོད་པ་མ་རེད། གལ་ཏེ་བོད་ནང་ལོགས་ཚུད་དགོས་ན་ཨ་ནི་ཞིང་ཆེན་16ཆགས་དགོས་པ་རེད། ཞིང་ཆེན་16ཟེར་ཡ་དེ་འདྲ་གི། ཡང་ན་ཞིང་ཆེན་17ཟེར་ཡ་ལ་སོགས་པ་དེ་འདྲ་གི་ས་བཀྲ་གི་མིང་དང་ས་བཀྲ་གཅིག་ཡང་མི་འདུག་ཟེར། དེ་འདི་སྒང་ལ་ད་སྤྱིར་བཏང་ས་བཀྲ་འདི་ཚོ་བོད་རྒྱ་གོང་ནས་ངོ་སྤྲོད་བྱས་ཡ་ས་བཀྲ་འདི་ཟིན་ཆ། ཨ་ནི་ག་རེ་ཟེར་དགོས་རེད། མན་ཇུ་དང་བོད་ཀྱི་འབྲེལ་བ་ཁུངས་སྐྱེལ་བྱེད་ཡ་གི་དཔང་རྟགས་འགྲོ་གི་མི་འདུག་ད་ཡིན་ན་ཡང་ས་བཀྲ་འདི་ཚོ་ཤོར་ནས་བལྟས་ཡོང་དུས་སྒང་ལ། འདི་ཚོའི་ནང་ལོགས་ལ་ཡང་ད་ལྟ་བོད་དེ་མན་ཇུའི་མངའ་ཁོངས་ཡིན་པ་དེ་འདྲ་བཀོད་ཡོད་རྒྱུ་མི་འདུག་ཟེར་དེ་འདྲ་རེད། ད་དེ་རིང་གི་ངོ་སྤྲོད་འདི་འདྲ་བྱས་ཚར་སོང་ན་སྐད་ཆ་རེད། ད་འདི་ལེ་ཚན་ད་རེས་བདུན་ཕྲག་འདི་དང་བདུན་ཕྲག་གོང་མ་ཆ་ངོ་སྤྲོད་བྱེད་ཡ་དེ་ཚོ། ད་རྩོམ་པ་པོ་གི་དེབ་འདིའི་ནང་ལོགས་ལ་ཨ་ནི་ད་ཁ་གསབ་ཀྱི་ཡིག་ཆ་ཟེར་ཡ་དེ་བྱས་ནས། ད་ཁ་གསབ་ཀྱི་ཡིག་ཆ་དེ་གིས་ཨ་ནི་ད་ག་རེ་ཟེར་དགོས་རེད། ཅིག་གོང་ནས་ངོ་སྤྲོད་བྱེད་ཡ་གི་དེབ་དེ་ཚོ་མ་འདྲ་ཡ་གི་ད་ས་བཀྲ་རིགས་གསུམ་ངོ་སྤྲོད་བྱས་ནས། དེ་ཚོ་ཅིག་མང་པོ་ཅིག་གི་ཚད་གཞི་འཛིན་ཡ་དང་། ཡང་ན་ཅིག་ད་དཔེ་མཛོད་ཁང་སྐད་གྲགས་ཅན་དེ་ཚོ་ནང་ཉར་ཡོད་དུས་སྒང་ལ། ཡང་དེ་ཚོ་ག་རེ་ཅིག་དེབ་འདི་ནང་བེད་སྤྱོད་མ་བྱས་ཡ་རེད། བོད་རྒྱ་བོད་དང་མན་ཇུའི་འབྲེལ་བ་སྐོར་ལ་ག་རེ་ཅིག་བེད་སྤྱོད་མ་བྱས་ཡ་རེད། ས་བཀྲ་འདི་ཚོ་ད་མན་ཇུ་གི་ཟེར་རྒྱུ། ལྷག་པར་དུ་ཅིག་གཞུང་གི་ཟེར་རྒྱུ། ཕོ་བྲང་ནང་ལ་ཟེར་རྒྱུ་དེ་འདྲ་ས་བཀྲ་རེད་འདུག་ཨ་ཟེར། དེ་འདྲ་གི་དོགས་གཞི་དང་དེ་འདྲ་གི་རྩོད་པ་ཟེར་ན་འདྲ། དེ་འདྲ་བྱས་ཡོང་དུས་སྒང་ལ། དེ་འདྲ་ཡང་ན་ཨ་ནི་ད་རྩོམ་པ་པོ་གི་ངོས་ནས་ཁོ་རང་གི་ད་དེབ་འདིའི་ནང་ལོགས་ལ་ཡིག་ཆ་བེད་སྤྱོད་བྱེད་ཡ་ལ་ཚད་གཞི། གོང་ནས་ངོ་སྤྲོད་བྱེད་ཡ་ཚད་གཞི་དེ་འདྲ་ཡོད། ཚད་གཞི་དེ་མ་ལོངས་པ་ཡིན་ན། ཨ་ནི་ཚད་གཞི་དེ་ཚོ་མ་ཚང་བ་ཡིན་ན། ཨ་ནི་ད་ཡང་དག་པའི་བོད་རྒྱ་གི་འབྲེལ་བ་ར་སྤྲོད་བྱེད་ཡ། ཁུངས་སྐྱེལ་བྱེད་ཡ་ལ་ཨ་ནི་ཡང་དག་པའི་ད་དཔང་རྟགས་སུ་འགྲོ་གི་ཡོད་མ་རེད། དེ་འདི་སྒང་ལ་ད་ད་རེས་དང་དེ་འདིའི་སྔོན་ལ་ངོ་སྤྲོད་བྱེད་ཡ་ས་བཀྲ་འདི་ཚོ་ལྟ་བུ་མཚོན་ན། ཅིག་དཔེ་མཛོད་ཁང་སྐད་གྲགས་ཅན་དེ་ཚོ་ནང་ཡོད་ཡ་གང་ཞིག་ལ། ཨ་ནི་རྒྱ་ནག་དམར་ཤོག་ཡིན་ན་ར་བེད་སྤྱོད་བྱེད་ཀྱི་ཡོད་ཡ། ད་ག་ནང་བཞིན་ཅིག་ཁ་ཤས་ཀྱིས་ད་དེ་ལ་ ཅིག་གདེང་འཇོག་ཚད་མཐོ་བོ་བྱེད་ཀྱི་ཡོད་ཡ་དེ་འདྲ་གི་ས་ཁྲ་ཡིན། དེའི་ནང་དེ་འདྲ་གི་ས་ཁྲ་ཡོད་དུས་སྒང་ལ། ད་ས་ཁྲ་དེ་ཚོ་ཡང་ཅིག་སྤྱི་ཚོགས་ནང་ལོགས་ནས་ག་རེ་ཟེར་དགོས་རེད། ད་ཅིག་དེའི་སྐོར་ལ་བགྲོ་གླེང་དང་དེའི་སྐོར་ལ་བཤད་པ་མང་པོ་ཐོན་གྱི་ཡོད་རེད། དེ་འདྲའི་སྒང་ལ་ད་ས་ཁྲ་འདི་ཚོ་ལ་ཡང་ད་ལྟ་གི་དེབ་འདིའི་ནང་ལོགས་ཀྱི་ཁུངས་སྤྲོད་ར་སྤྲོད་བྱེད་ཡ་ཁུངས་སྐྱེལ་བྱེད་ཡ་གི་དཔང་རྟགས་སུ་མ་འགྲོ་ན་ཡང་ད་ཡིག་ཆ་འདི་ས་ཁྲ་འདི་ཚོ་ལ་ཡང་དབྱེ་ཞིབ་བྱས་ནས་འདི་ཚོའི་ནང་ལོགས་ན་ག་འདྲ་འཁོད་ཡོད་ཡ། ད་འདིའི་གི་ཚད་གཞི་མ་ལངས་ཡ་གི་རྒྱུ་མཚན་ལ་སོགས་པ་ངོ་སྤྲོད་བྱས། དེ་ནས་དེའི་ནང་ལོགས་ན་ཡང་ཟུར་དུ་དེའི་ནང་ལོགས་ཤོར་ནས་དེའི་ནང་ལོགས་ན་ད་བོད་ས་ཁྲ་དེ་ཚོའི་ནང་ལོགས་ན་ཡང་བོད་ག་འདྲ་བཀོད་ཡོད་ཡ་དེ་ད་ཤོར་ནས་མར་ངོ་སྤྲོད་ཅིག་བྱས། དེ་བྱས་ནས་ད་ད་ལྟ་ད་ཁ་གསབ་ཀྱི་ཡིག་ཆ་ཟེར་ཡ་གི་ཚན་པ་འདི་དེ་ནས་རྫོགས་ཡིན། ལགས་སོ། ད་དེ་རིང་དུས་ཚོད་ཏག་ཏག་འོ་དུས་ཚོད་དེ་ཙམ་འགོར་འདུག་དུས་ཚོད་དེ་ཙམ་འགོར་འདུག་དགོངས་དག་ད་ག་དེ་ན་དུས་ཚོད་འགོར་འགྲོ་གི་འདུག་མང་བ་ཅིག་ཟ་འགྲོ་འདུག་ཡིན་ན་ད་ཚང་མ་དགོངས་འགལ་མེད་པའི་ཆེད་ཨ་ནི་ད་ད་རེས་ཀྱི་དང་འདི་ངོ་མ་གི་ངོ་སྤྲོད་དེ་ད་ཁ་གསབ་ཀྱི་ཡིག་ཆ་རེད། ཅིག་བོད་རྒྱ་བར་གྱི་འབྲེལ་བ་ལ་ཐད་ཀར་ད་འབྲེལ་བ་ཡོད་མ་རེད། ཡིན་ན་ཡིག་ཆ་ཞིབ་འཇུག་གི་སྒང་ནས་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ཨ་ནི་ཡང་ཡིག་ཆ་གི་ཕྱོགས་ལ་དོ་སྣང་མེད་མཁན་དེ་འདྲ་ཡིན་ན་ད་ད་རེས་ཀྱི་ངོ་སྤྲོད་འདི་དང་བདུན་ཕྲག་སྔོན་མ་ངོ་སྤྲོད་དེ་གཉིས་ཞེ་དྲག་དེ་འདྲ་གི་གལ་ཆེན་པོ་དང་དེ་འདྲ་ཆགས་ཀྱི་ཡོད་མ་རེད། ཨ་ནི་དེ་ཚོ་ཡང་དེ་ལ་དོ་སྣང་མེད་མཁན་དེ་འདྲ་ཡིན་ན་དེ་ཚོ་བཏང་མ་དགོས་ཡ་ཆེ། ཨ་ནི་དེ་ཚེ་ད་དེ་རིང་ངོ་སྤྲོད་དེ་ནས་ཚར་སོང་ནོ་སྐད་ཆ་ཡིན། དེ་ནས་ཚང་མ་ད་འཛམ་གླིང་ག་བ་ཡོད་ན་ཚང་མ་གི་ཨ་ནི་ད་ཅིག་བདེ་ཐང་དང་འཕྲོད་བསྟེན་ལ་ཨ་ནི་ག་རེ་ཟེར་དགོས་རེད། ཐུགས་ཅག་གནང་རོགས་གནང་། ཨ་ནི་དེ་ནས་ད་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡག་སྨོན་ལམ་དང་བཅས་ནས་ཨ་ནི་ང་ཚོ་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས།